Welcome or welcome back to my YouTube channel. In today's video, we're gonna learn about the short and long vowels in American English. ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོས་ཀྱི་ཨིན་ཇི་གི་དབྱངས་ཡིག་གི་སྐོར་ལ་སྦྱང་ཡ་དེ་ཡིན་རེད་བ། ད་ཨིན་ཇི་གི་དབྱངས་དེ་ལ་སྤྱིར་བཏང་དབྱངས་སྣ་ཁ་མང་པོ་ཞེ་དྲག་ཞིག་ཡོད་རེད། དབྱངས་40་ཟེར་ཡ་དང་། དབྱངས་14་ཟེར་ཡ་དང་། དབྱངས་37་ཟེར་ཡ་དང་། དེ་ནས་རྣམ་གཞག་མང་པོ་ཞེ་དྲག་ཞིག་འདུག་ད་ཡིན་ན་ལས་ང་ཚོའི་གི་མི་དཀྱུས་མ་ཞིག་ལ་ཨིན་ཇི་སྐད་ཡག་པོ་ཞིག་རྒྱག་ཐུབ་ཡ་དང་། ཨིན་ཇི་སྐད་ཡག་པོ་ཞིག་མགོ་ཚོས་ཡ་བྱེད་པ་ལ་དབྱངས་ག་ཚོད་ཞིག་ཡོད་རེད་ཟེར་བ་ཡིན་ན། རྩ་བའི་གི་དབྱངས་10་བྱས། འདི་སྒང་ལ་ད་དུང་ཨར་དབང་སྒྱུར་གྱི་དབྱངས་གཅིག་བྱས་ནི། ད་དུང་གཞན་དག་དབྱངས་གཅིག་གཉིས་གསུམ་བྱས། གང་ལྟར་དབྱངས་12་དང་13་བར་དག་ལ་དབྱངས་གཅིག་ཤེས་ཀྱི་ཡོད་ན། ད་ཏན་ཏན་འདི་དབྱངས་ག་རེ་ཟེར་ན་ཨིན་ཇི་ཡག་པོ་རྒྱག་ཐུབ་ཡ་དང་། ཨིན་ཇི་སྐད་ཆ་ཡག་པོ་བཤད་ཐུབ་ཡ་དང་། དེ་ག་ནང་བཞིན་གྱི་ཨིན་ཇི་མིའི་ཨིན་ཇི་སྐད་རྒྱག་པ་ཡིན་ན་ཁྱེད་རང་གི་མགོ་ཚོས་པའི་གི་ཨ་ནི་འདི་ཆགས་ཐུབ་ཀྱི་ཡོད་རེད། ད་ཐོག་མ་དེ་ལ་ང་ཚོ་ཡིས་ཨིན་ཇི་གི་དབྱངས་ཡིག་དེ་ག་རེ་བྱས་ནས་སྦྱང་དགོས་ཀྱི་ཡོད་རེད་ཟེར་བ། སྤྱིར་བཏང་སྐད་ཡིག་ག་རེ་སྦྱང་བ་ཡིན་ན་འདིའི་གི་སྒྲ་གདངས་དེ་ཤེས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད་བ། དབྱངས་ཟེར་དུས་ང་ཚོ་གི་སྐད་ཡིག་གི་སྒྲ་ཁྱེར་ཡ་དེ་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་གི་བོད་ཡིག་ལབ་པ་ཡིན་ན་ཀ་བྱས། དེ་ལ་ད་ཀ་གི་སྒྲ་ཁྲིད་ཡ་དེ་ལ་ཨུ་ཨེ་ཨོ་མང་པོ་ཡོད་རེད་བ། ན་རོ་བརྒྱབ་པ་ཡིན་ན་ཀོ། ཞབས་ཀྱུ་བརྒྱབ་པ་ཡིན་ན་ཀུ་ཟེར་ནས་སྒྲ་དེ་ཁྲིད་ཡས་ཅིག་ཡིན། སྒྲ་བ་འདི་དེ་ལ་དབྱངས་ཟེར་གྱི་རེད། ད་དབྱངས་དེ་ལ་སྤྱིར་བཏང་ང་ཚོ་གི་ཨིན་ཇི་དེ་ལ་དབྱངས་ལྔ་ཟེར་ནས་ངོས་བཟུང་གི་ར། ངོས་བཟུང་ཟེར་ན་དབྱངས་ལྔ་རེད། ག་རེ་ཟེར་ན། A E I O U། འདི་ལྔ་དེ་ལ་དབྱངས་ཟེར་ནས་ངོས་འཛིན་ཅིག་བྱ་གི་ཡོད་རེད། ད་ཡིན་ན་ལས། ཡི་གེ་ནང་ལ་དེ་ཚོ་དེ་ད་ག་རང་ཏག་ཏག་བསྡད་ཀྱི་ཡོད་རེད་ཟེར་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་ཟེར་ན་དབྱངས་དེ་ལ་ང་ཚོ་གི་རིང་ཐུང་གཉིས་བྱས་ཡོད་རེད་བ། འདི་ལྔ་དེ་ག་རེ་དབྱངས་རིང་བའི་གི་རྣམ་གཞག་རེད། ད་འདི་ལྔ་དེ་ལ་ཨ་ནི་འདི་རེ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 ་ལ་སྒྲ་གདངས་ཐུང་བ་བྱས་པའི་དབྱངས་ཐུང་བ་ཡོད་རེད། རེད་བ། ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོ་གིས་དབྱངས་རིང་བ་ལྔ་དེ་ག་རེ་རེད། དབྱངས་ཐུང་བ་ལྔ་དེ་ག་རེ་རེད། ཨ་ནི་ཚིག་གི་དཔེ་མཚོན་དང་བཅས་ནས་དབྱངས་གཅིག་གི་སྒྲ་གདངས་དེ་སྦྱང་ཡ་ཙམ་དེ་ཡིན། ཨ་ནི་ཐེངས་རྗེས་མའི་གི་ལེ་ཚན་ནང་ལ་ག་ལེ་ག་ལེ་བྱས་ནས་ང་ཚོ་དབྱངས་རེ་རེ་གི་ངོ་སྤྲོད། དེ་ག་ནང་བཞིན་གྱི་དབྱངས་ཀྱི་ཐོབ་ཐང་། འདི་འདྲ་གི་སྐོར་ལ་སློབ་ཚན་ཅིག་གོ་སྒྲིག་ཞུ་གི་ཡིན། ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོ་ག་རེ་དབྱངས་རིང་བ་དང་དེའི་གི་རྟགས། དབྱངས་ཐུང་བ་དང་དེའི་གི་རྟགས། ཨིན་ཇི་གི་ད་དེ་རིང་ཁ་སང་ཡིན་ན་ལས་སླ་པོ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ན་དྲ་རྒྱ་ནང་ལ་དེ་ཚིག་དེ་བྲིས་བཞག་དུས་ཚིག་གི་སྒྲ་གདངས་དང་བཅས་པ་བཅས་པ་ལབ་ཡོང་གི་ཡོད་རེད། སྔོན་མ་སྔོན་མ་ཡིན་ན་འདི་ཡོང་གི་ཡོད་མ་རེད་བ། ག་རེ་ཟེར་ན་ཚང་མ་འདི་ང་ཚོ་དེབ་ཀྱི་ཚིག་མཛོད་ཁྱེར་བསྡད་དུས་ད་སྒྲ་གདངས་སླེབས་དུས་འདི་ནང་ནས་དབྱངས་ཡིག་གི་རྟགས་ཀྱིས་ཨ་ནི་ཁྱོད་ཡི་གེ་འདི་ནང་ལ་དབྱངས་ག་རེ་འདུག་ལབ་ནས་ཧ་གོ་གི་རེད་མ་གཏོགས་པའི་ཡི་གེ་ཁོ་ན་དག་ཆ་ཁ་ཐུག་བྲིས་ཡོད་ཀྱི་འདི་ནང་ལ་དབྱངས་ག་རེ་འདུག་ཟེར་ན་དེ་ཏག་ཏག་ཧ་གོ་གི་མ་རེད། དཔེར་ན་འདི་ལ་CAT། འདི་ནང་ལ་ག་རེ། ང་ཚོ་གི་ཀློག་དུས་ཡི་གེ་གསུམ་མཐོང་གི་ཡོད་རེད་བ། C ཅིག་མཐོང་གི་ཡོད་རེད། A ཅིག་མཐོང་གི་ཡོད་རེད། T ཅིག་མཐོང་གི་ཡོད་རེད། ད་འདི་མཐོང་དུས་ང་ཚོ་གི་ཀེཊ་འདྲ་བོ་ཅིག་ཀློག་སྲིད་ཀྱི་རེད། རེད་བ། ད་ཡིན་ན་ལས་ཨིན་ཇི་ཁོ་རང་འདི་ནང་ལ་དབྱངས་དེ་ལ་སྒྲ་གདངས་རིང་ཐུང་གཉིས་སུ་ཡོད་པའི་གི་སྒྲ་གདངས་རིང་ཐུང་གཉིས་ཡོད་དུས་འདི་ནང་ལ་དབྱངས་དེ་སྒྲ་གདངས་རིང་བ་རེད་པས་ཐུང་བ་རེད། ཡང་དབྱངས་10་གི་ནང་ནས་དབྱངས་ག་རེ་བསྡད་ཀྱི་ཡོད་རེད་ཟེར་ན་འདི་ཧ་གོ་ཐུབ་ཀྱི་ཡོད་མ་རེད། འདི་ཧ་གོ་ཡ་བྱེད་པ་ལ་ག་རེ་ང་ཚོ་གི་ཚིག་མཛོད་ནང་ལ་ལྟ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཚིག་འདི་གི་དབྱངས་ག་རེ་འདུག་ཚིག་མཛོད་ནང་ལ་ག་རེ་ཡོད་རེད་ཟེར་བ་ན་ཡི་གེ་དེ་ག་རང་ཅིག་འདི་དབྱངས་རིང་བ་རེད་ཐུང་བ་རེད་ཟེར་ན་ལབ་ཡོད་མ་རེད། ག་རེ་ལབ་ཡོད་མ་རེད་ཟེར་ན། ཚིག་མཛོད་ནང་ལ་དབྱངས་རིང་ཐུང་གི་རྟགས་ཅིག་ཡོད་རེད། A ཟེར་ན་A གི་དབྱངས་རིང་བའི་གི་རྟགས་ཅིག AA ཐུང་བའི་གི་རྟགས་ཅིག་དཔེར་ན་འདི་འདྲ་བོ་ཅིག་ཡིན་ན་A རིང་བའི་གི་དབྱངས་ཀྱི་རྟགས་རེད། འདི་འདྲ་བོ་ཅིག་ཡིན་ན་A ཐུང་བའི་གི་དབྱངས་ཀྱི་རྟགས་རེད། རེད་བ། ད་རྟགས་རེ་རེ་ཡོད་དུས་ད་ཁྱོད་ཚིག་མཛོད་ནང་ལ་ལྟ་དུས་ཨོ་འདི་ནང་ལ་འདི་ཚིག་གི་ནང་ལ་A ཐུང་བའི་གི་དབྱངས་རེད་འདུག་ཨ། A ཐུང་བ་ལབ་དགོས་ཀྱི་འདུག་ཨ། དེ་བྱེད་དུས་ཀེཊ་ལབ་དགོས་འདུག་ཨ། ཀེཊ་ལབ་ཡ་མི་འདུག་ཨ། འདི་ནང་ལ་ཨ་ནི་CAKE འདྲ་བོ་འདི་ནང་ལ་ཡིན་ན། དབྱངས་རིང་བ་རེད་འདུག་ཨ། དབྱངས་ཐུང་བ་མ་རེད་འདུག་ཨ་ཟེར་ན་ཕ་གི་ཚིག་མཛོད་ནང་ལ་ཏག་ཏག་རྟགས་ཤར་ཡོང་གི་ཡོད་རེད། དེ་ལ་ཀེག་ལབ་དགོས་འདུག་མ་གཏོགས་ཀེག་ལབ་ན་འགྲིག་གི་མི་འདུག་ཨ། འདི་འདྲ་བྱས་ནས་ང་ཚོ་གིས་ཨིན་ཇི་གི་དབྱངས་ཡིག་གི་རྣམ་གཞག་དང་ནི་ཀློག་སྟངས་དེ་འདི་འདྲ་བྱས་ནས་ཤེས་འགྲོ་གི་ཡོད་རེད། རེད་བ། ད་ང་ཚོ་གིས་འདི་ནས་དང་པོ་དབྱངས་ངོ་སྤྲོད་ཞུ་གི་ཡིན་ན་ར། དབྱངས་ངོ་སྤྲོད་ལབ་དུས་ད་AEIOU་དེ་དབྱངས་ཡིག་ལྔ་དེ་རེད། དབྱངས་ཀྱི་ཡི་གེ་ལྔ་དེ་རེད། ད་དེ་ལ་སྒྲ་རིང་ཐུང་གཉིས་སུ་བྱས་པའི་གི་ཨ་ནི་དབྱངས་10་ཆགས་འགྲོ་གི་ཡོད་རེད། དབྱངས་རིང་བ་ལབ་ཡ་དེ་ཁོ་རང་AEIOU་དེ་ད་ག་རང་དེ་རེད། དེ་ག་རང་དེ་དབྱངས་ལྔ་དེ་རེད། རེད་བ། ད་ང་ཚོས་ཀྱི་འདི་པ་རེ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 ་བཞིན་དུ་ཁོ་རང་གི་རྟགས་དང་ཨ་ནི་དེ་ག་ནང་བཞིན་གྱི་ཚིག་གི་དཔེ་མཚོན་ཞུ་འདྲ་དེ་ནས་མ་ང་ཚོ་ཞུ་གི་ཡིན་ད་རེད་བ། དང་པོ་ང་ཚོ་དབྱངས་རིང་བ་ལྔ་དེ་ཡིན། ད་དབྱངས་རིང་བའི་གི་དང་པོ་དེ་ང་ཚོ་A་ལབ་ཡ་དེ་རེད། ཡི་གེ་ཁོ་རང་གི་མིང་ཡང་A་རེད། ཨ་ནི་ཁོ་རང་གི་སྒྲ་ཡང་A་རེད། སྒྲ་རིང་བ་དེ་རེད་བ། A་ཟེར་ནས་དབྱངས་རིང་བ། འདི་གི་རྟགས་དེ་ཐོག་ལ་སྟོན་གྱི་འདུག་བ། ཁྱོད་རང་ད་དབྱིན་ཇི་གི་ནང་ལ། ཁྱེད་རང་གི་ཚིག་མཛོད་ནང་ལ་སྟོན་དུས་རྒྱུག་པ་གཉིས་ཀྱི་བར་དག་ལ་ཡི་གེ་ཅིག་བྲིས་བཞག་ཡོད་རེད། དེ་རྒྱུག་པ་གཉིས་དེ་ག་རེ། སྒྲ་གདངས་ཀྱི་རྟགས་རེད། ད་སྒྲ་གདངས་ཀྱི་རྟགས་མཚོན་བྱེད་རེད། རྒྱུག་པ་གཉིས་ཀྱི་ཨར་ཀ་ལ་ནི་ཡི་གེ་ཅིག་བཏགས་བཞག་འདུག་ཨ། འོ་དེ་རྒྱུག་པ་གཉིས་དེ་ག་རེ། སྒྲ་གདངས་མཚོན་བྱེད་རེད། ཨ་ནི་དཀྱིལ་མ་དེ་སྒྲ་གདངས་ག་རེ་གོ་གི་ཡོད་མེད་འདི་གི་རྟགས་རེད་ད། རེད་བ། འདི་ལ་ད་འདི་A་བྱས་རེད་བ། འདི་ལ་ང་ཚོ་གི་དཔེ་འདྲ་བོ་ཞིག་བྱ་བ་ཡིན་ན། Bake, Bake། ད་འདི་ནང་ལ་ལྟ་ད། འདི་ནང་ལ་ག་རེ་ཟེར་ན། ད་ཁྱེད་རང་གི་འདི་ཚིག་མཛོད་དུ་དབྱངས་བ་ཡིན་ན། འདི་BAKE་ཟེར་ན་འདི་ནང་ལ་དབྱངས་ག་རེ་བསྡད་ཀྱི་འདུག་ཟེར་བ་ན། འདི་ཐ་ག་གཉིས་དེ་ལ་རྒྱུག་པ་ཞིག་བརྒྱབ། འདི་ཨར་ཀ་དེ་ལ་འདི་ད་ལྟ་ཡི་དབྱངས་ཀྱི་རྟགས་ཅིག་འདུག་བ། རྟགས་དེ་ཏག་ཏག་བླུགས་བཞག་ཡོད་རེད། ད་འདི་བླུགས་བཞག་དུས་ཁྱོད་རང་གིས་འདི་ནང་ལ་ཧ་གོ་དགོས་རེད། འདི་ནང་ལ་དབྱངས་A་རིང་བ་རེད་འདུག་ཨ། ད་དབྱངས་A་རིང་བ་རེད་འདུག་ལབ་ན་ཚིག་འདི་ག་འདྲ་ཀློག་དགོས་ཀྱི་ཡོད་ལབ་དུས། ད་དང་པོ་ཁྱོད་རང་གིས་A་རིང་བ་གི་དབྱངས་དེ་ཤེས་དགོས་ཀྱི་ཡོད་རེད། ད་A་གི་རིང་བ་གི་དབྱངས་དེ་ག་རེ་ཟེར་ན། A་ལབ་དེ་རེད། ཨེ་མ་ལབ་པ་བྱས། ཨེ་རང་མ་ལབ་པ་བྱས། འདི་ནང་ལ་A་ཟེར་ནས་ཡ་གི་དྲི་མ་ཏོག་ཙམ་ཡོད་བསྡད་པ་ཅིག A་འདྲ་བོ་ཞིག་ད་དེ་ལ་ང་ཚོ་མིང་གཞི་བ་རེད་དོ། བ། བ་དེ་ལ་A་གིས་ཁྲིད་དུས་བེ་ཆགས་ཀྱི་རེད་བ། དེའི་རྗེས་ལ་རྗེས་འཇུག་ཁ། ཁ་ཟེར་ནས་ཁ་ཡི་མཚམས་བཞག་ཡ་རེད། Bake། Bake་ཆགས་ཀྱི་འདུག་བ། ད་བོད་ཡིག་ནང་ལ་ཡིན་ན་རྗེས་འཇུག་ང་ཚོ་ད་ག་རེ་ཟེར་ན་རྗེས་འཇུག་10་ལ་ག་ཚོད་ཆོད་འགྲོ་གི་རེད། ཁ་དེ་ཚོ་རྗེས་འཇུག་ནང་ལ་སླེབས་ཀྱི་ཡོད་མ་རེད། ཡིན་གཅིག་ལ་ད་ཁ་དེ་ཚོ་རྗེས་འཇུག་ནང་ལ་སླེབས་ཀྱི་ཡོད་རེད་བ། Bake། Bake། ད་རྒྱབ་ལོགས་ཀྱི་E་དེ་དབྱངས་མ་རེད་པས་ཟེར་ན། ད་འདི་ཚོ་གི་རྣམ་གཞག་དེ་ང་ཚོ་རྗེས་ལ་ཡིན། ད་དེ་རིང་ང་ཚོ་རོབ་རོབ་བྱས་འདི་བྱས་རེད་བ། ད་ང་ཚོ་A་རིང་བའི་གི་དབྱངས་དེ་ཧ་གོ་སོང་ཨ། ད་འདིའི་རྗེས་ལ་ང་ཚོ་E་དེ་ཡིན་ད། E་དེ་ད་འདི་E་བྱས། E་གི་རྟགས་དེ་དེ་རང་འདུག་དེ། ད་ཐ་ག་གི་རྒྱུག་པ་གཉིས་དེ་ང་ཚོ་ག་ལ་སོང་། སྒྲ་གདངས་ཀྱི་རྟགས་མཚོན་བྱེད་རེད་ལ་ཡིན་པ། སྒྲ་གདངས་ཀྱི་རྟགས་སྟོན་གྱི་རེད་ཟེར་གྱི་མཚོན་བྱེད་རེད། ནང་ལོགས་ལ་ད་ལྟ་འདི་གི་དེ་འདྲ་ཅིག་འདུག་ཨ། དེ་ག་རེ། E་རིང་བའི་མཚོན་བྱེད་རེད། E་རིང་བའི་མཚོན་བྱེད་རེད། ད་རེད་བ། ད་དཔེར་ན་ཚིག་ཅིག་བཤད་པ་ན། SEAT། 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 ང་ཚོ་E་རིང་བའི་གི་སྒྲ་གདངས་ག་རེ། ཨི་རེད་བ། ད་མིང་གཞི་ག་རེ་འདུག་ས། ད་ས་དེ་ལ་དབྱངས་E་གིས་ཁྲིད་ད། སི་ཆགས་ཀྱི་རེད་བ། སི། དེ་ནི་རྗེས་འཇུག་ཊ། Seat། Seat་རེད་བ། དེ་ནི་ཆགས་ཀྱི་འདུག་བ། འདིའི་རྗེས། ད་འདི་རྗེས་ལ་གསུམ་པ་དེ་ལ་ང་ཚོ་གི་I། I། I་དེ་ལ་ག་རེ། སྒྲ་གདངས་ད་ག་རང་རེད། I་ལབ་ཡ་དེ་རེད། དེ་གི་མཚོན་བྱེད་དེ་དེ་རེད་འདུག་བ། ད་ཡང་འདི་རྒྱུག་པ་གཉིས་ཀྱི་དེ་ལ་བླུགས་བཞག་འདུག་བ། I་དེ་རེད་བ། ད་ཚིག་འབྲུ་བཞག་པ་ན། TIME། Time། ཊ་འདུག་བ། མིང་གཞི་ཊ། ཊ་དེ་ལ་I་གིས་ཁྲིད། ཊའི། ཊའི། དེ་ནི་རྗེས་འཇུག་མ་ཡི་མཚམས་བཞག Time། Time། ཨོ་ཡ། འདི་བྱས། དེ་ནི་དེའི་རྗེས་ལ་ང་ཚོ་O། O་དེ་རེད་བ། O་བྱས། O་དེ་ལ་ད་དེ་རྟགས་དེ་དེ་ལ་འདུག་བ། རྟགས་དེ་ང་ཚོ་ཧ་གོ་སོང་བ། འདིའི་ནང་ལ་ཁྱེད་རང་གི་དྲ་རྒྱ་ནང་ལ་དང་ཚིག་མཛོད་ནང་ལ་འཚོལ་དུས། ཚིག་དེ་འཚོལ་དུས། དབྱངས་འདི་སྟོན་གྱི་ཡོད་བ་ན། དེ་ནི་དབྱངས་O་རིང་བ་ཀློག་དགོས་རེད། གང་ཞེ་ན་འདིའི་ནང་ལ་དབྱངས་O་རིང་བ་རེད་འདུག་ཨ་ལ་རེད། ད་O་རིང་བ་རེད་འདུག་ང་ཚོ་གི་ཚིག་ཅིག་བཤད་ན། HOPE། H་དེ་ང་ཚོ་ཧ་རེད་བ། ཧ། ཧ་ཨ་ཟེར་གྱི་ཧ་རེད། ད་མིང་གཞི་ཡི་གེ་ཧ་དེ་ལ་O་གིས་ཁྲིད་དུས་ཧོ། དེ་ནི་རྗེས་འཇུག་ཕ། Hope། Hope། རེད་བ། ཏག་ཏག་ཆགས་སོང་ཨ། འདིའི་རྗེས་ལ་ང་ཚོ་ཐ་མ་དེ་ག་རེ། U་བྱས། ད་U་དེ་ལ་སྒྲ་གདངས་རིང་ང་གཉིས་ཡོད་རེད་བ། ད་དང་པོ་དེ་སྒྲ་གདངས་ཀྱི་རྟགས་དེ་ང་ཚོ་དེ་རེད། རྟགས་དེ་ལ་ད་དང་པོ་དེ་ལ་ང་ཚོ་ག་རེ། U་ཁོ་རང་རེད། ཡང་ང་ཚོ་U་ཟེར་ནས་ཡི་གེ་ཀློག་གི་ཡོད། U་ལ་ཀློག་དུས་U་སྒྲ་གདངས་ཁོ་རང་ཡོད་པ་ཡིན་ན་རྟགས་ག་རེ་ཟེར་ན། ད་ལྟ་དེ་J་དང་U་ཡོད་ཀྱི་ཨ་ནི་རྡོག་རྡོག་ཡོད་ཀྱི་མཚམས་ཤིག་འདུག་བ། དེ་ལ་རེད། U་ཟེར་གྱི་རེད། འདི་ལ་ཚིག་ཅིག་ཆ་མཚོན་པ་ཡིན་ན། CUTE། C་དེ་ང་ཚོ་གི་སྒྲ་གདངས་གཉིས་ཡོད་བ། C་དེ་ལ་ས་གཅིག་དང་ཁ་གཅིག་གཉིས་ཡོད་རེད། འདི་ནང་ལ་ཁ་རེད་ད། ད་མིང་གཞི་ཡི་གེ་ཁ་འདི་ལ་ཨ་ནི་དབྱངས་ག་རེ་གིས་ཁྲིད་དགོས་རེད། ཡུ། ཁིའུ། ཁིའུ། ཨ་ནི་རྗེས་འཇུག་ག་རེ། ཊ། Cute། Cute། ཏག་ཏག་ཆགས་ཀྱི་འདུག་ཨ། ད་ཡང་U་གཅིག U་ལ་སྒྲ་གདངས་རིང་ང་གཅིག་ག་རེ་ཡོད་ཟེར་ན། ཨུ་ལབ་ཡ་དེ་རེད། U་ལ་སྒྲ་གདངས་རིང་ང་གཉིས་ཡོད་རེད་བ། ཡུ་ལབ་ཡ་དང་ཨུ་ལབ་ཡ་གཅིག་ཨུ་ལབ་ཡ་དེ་གི་རྟགས་དེ་འདུག་ཨ། འདི། དེ་ནི་འགྲོ་གཅིག་འདུག་ཨ། U་བྱས་ནི་རྡོག་རྡོག་འགྲོ་གཅིག་འདུག་ཨ། ཚིག་འགྲོ་གཅིག RUDE། མིང་གཞི་ཡི་གེ་ར། ར་ལ་ཤ་ས་གི་ར། འདི་ལ་དབྱངས་ཨུ་གིས་ཁྲིད། རུ། དེ་ནི་རྗེས་འཇུག་ཌ་གི་མཚམས་བཞག Rude། Rude་ཟེར་ན་འདི་ཆགས་སོང་ཨ། ད་འདིའི་གི་ང་ཚོ་ག་རེ་ཆགས་རེད། དབྱངས་རིང་བའི་གི་རྣམ་གཞག་དེ་ང་ཚོ་འདི་ནས་ཤེས་འགྲོ་གི་རེད། དབྱངས་རིང་བའི་གི་སྒྲ་གདངས་དང་དབྱངས་རིང་བའི་གི་མཚོན་རྟགས། དབྱངས་རིང་བའི་གི་རྟགས་དེ་རེད་བ། འདི་དེ་ཤེས་ཚར་རེད། ད་ང་ཚོ་འདི་ནས་མུ་མཐུད་ནས་དབྱངས་ཐུང་བ་ལྔ་དེ་འགྲོ་གི་ཡིན་ད་རེད་བ། དབྱངས་ཐུང་བ་ལྔ་དེ། ད་དབྱངས་ཐུང་བ་དེ་ལྔ་དེ་ཁྱེད་རང་གི་ཚིག་ནང་ལ་ད་ཡི་གེ་མཐོང་དུས་CAT་ད་ག་རང་མཐོང་གི་རེད་མ་གཏོགས་རིང་བ་ཅིག་དང་ཐུང་བ་ཅིག་གཉིས་མཐོང་གི་མ་རེད་བ། ཡི་གེ་ནང་ལ། ད་འདི་རིང་ང་རེད་འདུག་ཐུང་ང་རེད་འདུག་ལྟ་ག་འགྲོ་དགོས་རེད། ད་ཚིག་མཛོད་དང་། ད་དྲ་རྒྱ་གི་ཚིག་མཛོད་ཡིན་ན་རེད། དེབ་ཀྱི་ཚིག་མཛོད་ཡིན་ན་འདི་ནང་ལ་ལྟ་ག་འགྲོ་དགོས་རེད། ད་ར་ད་འདི་ནང་ལ་ང་ཚོ་ག་རེ་དང་པོ་དེ་ལ། འདི་གི་རེད་བ། འདི་A་ཐུང་བའི་གི་འདི་དེ་ཡིན་ད། A་ཐུང་བའི་གི་སྒྲ་གདངས་དེ་ཨ། ཨ་ཟེར་དུས་འདི་ལ་རྟགས་དེ་བསྡད་ཀྱི་འདུག་བ། དེ་ ཡང་འདི་རྒྱུག་པ་གཉིས་བྱས་འདི་ནང་ལ་ཡོད་ཀྱི་རྟགས་བྱས། ཨ་ནི་ཚིག་འདི་ལ་ཡིན་ན་ང་ཚོ་CAT། ད་འདི་ན་A འདི་ག་རེ། ཀེཊ་ཟེར་ནས་A རིང་བ་མ་རེད་བ། A ཐུང་བ་རེད་བ། A ཐུང་བའི་གི་ག་རེ་ཟེར་ན་A དབྱངས་ཡིག A གི་དབྱངས་དེ་ལ་སྒྲ་གདངས་གཉིས་བྱས། རིང་བ་དེ་A ཟེར་ནས་ང་ཚོ་སྦྱངས་ཚར་བ། ཐུང་བ་དེ་ལ་ཨ། cat། cat། ཁ་ཤས་ཀྱིས་ཁེཊ་ཁེཊ་འདྲ་བོ་ཞིག་ལབ་ཀྱི་འདུག་བ། དེ་མ་རེད། cat། ཨ། cat། ཨ། ག་ལ་སོང་། A ཐུང་བའི་གི་སྒྲ་གདངས་དེ་ཨ། cat། ཁ། ཨ། ཊ། cat། ཨོ་ཡ། དེ་རྗེས་ལ་ང་ཚོའི་དབྱངས་ཡིག་ཐུང་བ་E དེ་འདི་རེད་བ། E དེ་ལ་དེ་རྟགས་དེ་དེ་རང་འདུག་བ། དེ་ནི་འདྲ་བོ་ཅིག་རྟགས་དེ་དེ་རྗེས་དེ་ལ་ཚིག་དེ་ལ་BED རེད་བ། སྒྲ་གདངས་དེ་ལ་ཨ། bed། ཨ། bed། བུ། ཨ། ཌི། bed། bed རེད་བ། ད་ད་ལྟ་འདི་ཚིག་དང་པོ་དང་གཉིས་པ། A ཐུང་བ་དང་E ཐུང་བ་གཉིས་དེ་སྒྲ་གདངས་འདྲ་བོ་ཞེ་དྲག་ཡོད་རེད། གཟབ་གཟབ་མ་བྱས་ན་ཨ་ནི་ད་ལྟ་མང་ཆེ་གིས་ད་ཨིན་ཇི་གི་དེ་ཨིན་ཇི་སྐད་ཡིག་གཉིས་པ་བྱེད་མཁན་མང་ཆེ་གིས་འདྲ་བོ་འདྲ་བོ་ཞིག་ཀློག་གི་ཡོད་རེད་བ། ཡིན་ན་འདི་ནས་ཁྱད་པར་ཡོད་རེད། cat དང་bed། ད་ང་ཚོའི་ཚིག་འདི་ནི་འདི་ལ་ང་ཚོའི་ཚིག་ཅིག་དཔེ་བཞག་གི་ཡིན་ན་རེད་བ། BAD། BED། འདི་གཉིས་ཆ་གི་ནང་ལ་དབྱངས་ཐུང་བ་རེད་རེད་བ། དང་པོ་འདི་ལ་དབྱངས་ཐུང་བ་ཡིན་དུས་ང་ཚོ་གི་A ཐུང་གི་དབྱངས་དེ་ག་རེ། ཨ། ཨ་ནི་bed། bed། ཨོ་ཡ། འདི་འོག་དེ་ནང་ལ་E ཐུང་གི་དབྱངས་ག་རེ། ཨ། bed། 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 ད་A ཐུང་བ་དང་E ཐུང་བའི་དབྱངས་ལ་ཨ་ནི་སྒྲ་གདངས་ཁྱད་པར་ག་རེ་ཡོད་ཟེར་བ་ན། ཁྱེད་རང་གི་སྦྱང་སྟངས་དེ་དེ་འདྲ་བྱས་ནས་སྦྱངས་ན་འགྲིག་གི་རེད་བ། ད་རྩ་བའི་གི་ག་རེ་ཟེར་ན། A ཐུང་གི་དབྱངས་དེ་ལ་ཁྱེད་རང་གི་ཁ་ཏོག་ཙམ་གདངས་དགོས་ཀྱི་ཡོད་རེད། ཨ། bed། cat། དེ་འདྲ་བྱས་ནས་རེད་བ། དེ་ག་ནང་བཞིན་E ཐུང་བ་དེ་ཁྱོད་རང་དེ་ཨ། ཨ། ཨ། འདི་ནས་བྱས་ནས་འདི་མཛུབ་མོ་དེ་སོ་བར་ཁ་གཉིས་ལ་བཏགས། ཨ། ཨ། བྱས་ནས་སྒྲ་སླེབས་ཀྱི་འདུག་དེ་ག་རང་གིས་འགྲིག་བསྡད་ཡོད་རེད། ད་A ཐུང་བའི་གི་སྒྲ་གདངས་དེ་ལ་དེ་ནས་བྱས་ནས་སླེབས་ཀྱི་ཡོད་མ་རེད། ག་ལེ་ཁ་གདངས་དགོས་རེད། ཨ། ཨ། ཨོ་ཡ། འདི་A ཐུང་བ་རེད་ད། ཨ། cat། cat། bed། bed། ཨོ་ཡ། འདི་ཆགས་སོང་ཨ། ད་E ཐུང་བ་དེ་ལ་ན་གདངས་དགོས་ཀྱི་ཡོད་མ་རེད། འདི་jaw drop ལབ་ཀྱི་འདུག jaw drop ཟེར་དུས་འདི་ཡར་མར་བརྡབ་དགོས་ཀྱི་ཡོད་མ་རེད། ད་ག་རང་ཨ། ཡ། ཨ། E ཐུང་བ་བྱས་ར། E ཐུང་བ་དེ་ཨ། A ཐུང་བ་ཨ། ཨ། ཨ། ཁྱད་པར་འདུག་ཨ། ཡ། དང་པོ་ང་ཚོས་A ཐུང་བ་ཡོད་རྒྱུ་གི་BAD གི་ཚིག་ཏུ་ཀློག་གི་ཡིན་ད། bad། bad། ཨ་ཡ། ད་E ཐུང་བ་གི་ཀློག་གི་ཡིན་ད། bed། bed། གདངས་དགོས་མི་འདུག་ཨ། འདི་ཡར་བརྡབ་དགོས་མི་འདུག་ཨ། ཁ་གདངས་དགོས་མི་འདུག་ཨ། A ཐུང་བ་དེ་ཡོད་རྒྱུ་དེ། bad། bad། E ཐུང་བ་ཡོད་རྒྱུ་དེ། bed། bed། ཨོ་ཡ། དེ་ནས་འགྲོ་གི་རེད་བ། འདི་གཉིས་ཁྱད་པར་དེ་འདི་འདྲ་བྱས། ད་འདིའི་རྗེས་ལ་ང་ཚོ་གི་ག་རེ། I དེ་རེད་ད། I ཐུང་བའི་གི་སྒྲ་གདངས་དེ། I ཐུང་བའི་གི་སྒྲ་གདངས་དེ་ང་ཚོ་ག་རེ། རྟགས་དེ་དེ་ལ་དེ་འདུག་ཨ། I ཡི་གེ་ཁོ་རང་ཡོད་རྒྱུ་ཅིག་འདུག་རྟགས་དེ་བྱས་ནི་ཚིག་དེ་ལ་SIT། sit། སི། ཨུ། ཊི། sit། I ཐུང་བའི་གི་སྒྲ་གདངས་ག་རེ། ཨུ། ཡང་E མ་ལ། E དེ་ཡང་ད་གི་E རིང་བའི་གི་སྒྲ་གདངས་དེ་ར། E རིང་བ་དང་ཨུ་གཉིས་འཁྲུལ་ཡོད་མ་རེད་ད། ཨུ། སི། ཨུ། ཊི། sit། ཨུ། sit། sit། ཨོ་ཡ། འདིའི་རྗེས་ད་དེ་རྗེས་ལ་ང་ཚོ་གི་O ཐུང་བ་དེ། O ཐུང་བ་དེ་ལ་རྟགས་དེ་དེ་འདུག་ཨ། རྟགས་དེ་བྱས་ཚིག་དེ་ལ་ང་ཚོ་གི་MOP། mop། mop། mop རེད་བ། འདི་ནང་ལ་mop། mop ལབ་པ་ཡིན་ན་ག་རེ་བྱས་ཡང་O གི་སྒྲ་གདངས་ཆགས་ཀྱི་རེད་ད། O ལབ་དུས་ཡང་ང་ཚོ་ཡང་གི་O རིང་བའི་གི་སྒྲ་གདངས་རེད། mop ལབ་ཡོད་མ་རེད་ད། mop། mop། ཨ་གི་སྒྲ་གདངས་འདུག་ཟེར། mop། ཨོ་ཡ། འདིའི་རྗེས་ལ་ང་ཚོ་གི་U ཐུང་བ་དེ་ལ་འདི་འདུག་ཨ། རྟགས་དེ་དེ་འདྲ་འགྲོ་གི་འདུག་ཨ། སྒྲ་གདངས་དེ་ག་རེ་ཟེར་ན་ཨ། ཨ། hug། ཚིག་དེ་ལ་HUG། hug། ཨ། hug། hug། ཨོ་ཡ། ད་དེ་ག་ནང་བཞིན་གྱི་U དང་O གཉིས་ལ་སྒྲ་གདངས་ཁྱད་པར་ཡོད་རེད་བ། ཨ། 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 ཁྱད་པར་འདུག་བ། འདིའི་རྗེས་རེད་བ། ད་འདི་ང་ཚོ་འདི་དབྱངས་གཅིག་གི་འདི་འདི་རེད། ག་རེ་ཟེར་ན་འདི། དབྱངས་གཅིག་གི་ད་འདི་དབྱངས་རིང་ཐུང་གཅིག་གི་སྒྲ་གདངས་འདི་རེད། ད་འདི་ཡག་པོ་ཅིག་སྦྱང་བ་ཡིན་ན། དབྱངས་རིང་བའི་གི་སྒྲ་གདངས་དང་ཐུང་གི་སྒྲ་གདངས་འདི་ཡག་པོ་ཅིག་སྦྱང་བ་ཡིན་ན། འདི་ཡི་རྟགས་དང་བཅས་པ་ཡག་པོ་ཅིག་སྦྱང་བ་ན་ནི་ཁྱེད་རང་གིས་ཚིག་མང་པོ་ཞེ་དྲག་ཅིག་དཔེ་ཡག་པོ་ཀློག་ཐུབ་ཀྱི་རེད། རེད་བ། ད་རྗེས་མ་གི་སློབ་ཚན་རིམ་པ་ཞུ་དང་ངས་འདི་ལ་དབྱངས་ཡིག་གི་ཁྲིམས་དང་བཅས་པ་ངས་ངོ་སྤྲོད་ཞུ་གི་ཡིན། དབྱངས་རིང་བ་ག་དུས་རེད། ཐུང་བ་ག་དུས་རེད། ཨེ་རིང་བ་ག་དུས་འདོད་ཀྱི་ཡོད་རེད། དཔེར་ན་འདི་ང་ཚོ་CAT་ནང་ལ་ཨེ་དེ་དབྱངས་ཐུང་བ་རེད་ལབ་པ་ག་རེ་བྱས་ནས་རེད། CAKE་ནང་ལ་cake་ནང་ལ་དབྱངས་རིང་བ་རེད་བ། ཨེ་དེ་ག་རེ་བྱས་ནས་རེད། CAT་རྒྱབ་ཏུ་དབྱངས་ཐུང་བ་ག་རེ་བྱས་ནས་ཆགས་རེད། CAKE་རྒྱབ་ཏུ་དབྱངས་རིང་བ་ག་རེ་ཆགས་རེད་ཟེར་ན་འདི་གི་རྒྱུ་མཚན་དང་ནི་དཔེ་མཚོན་དང་བཅས་པ་ངོ་སྤྲོད་ཞུ་གི་ཡིན་རེད་བ། ད་ང་ཚོས་ཀྱི་མཉམ་དུ་འདི་ནས་མར་དབྱངས་རིང་ཐུང་གི་ཚིག་ཁ་ཤས་ཤིག་ཀློག་གི་ཡིན་ད་རེད་བ། Fat, wax, back, map, sat, has, egg, red, west, man, smell, get, dig, pin, milk, him, did, will, God, drop, hot, fox, mope, pound, mud, gun, cup, dump, jug, bus, paint, game, cake, ape, pay, made, tea, hill, fear, beef, wheat, key, hide, lime, smile, rice, pie, five, road, boat, toe, stone, vote, show, cube, huge, unit, glue, fruit, tune. གི་དབྱངས་རིང་ཐུང་གི་ངོ་སྤྲོད། དབྱངས་རིང་བ་དང་ཐུང་བའི་གི་ངོ་སྤྲོད་ཀྱི་སློབ་ཚན་དེ་ད་ག་རང་ཡིན། ཨ་ནི་ཁྱེད་རང་འདི་ངའི་དབྱིན་ཇི་གི་ཡུ་ཊུབ་ཀྱི་དྲ་ཚིགས་འདིའི་ནང་ལ་ཕེབས་པ་ཐོག་དང་པོ་འདྲ་ཞིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་སབ་སི་ཀ་རའིབ་ཟེར་གྱི་བ་ཊན་དེ་མནན་བཞག་པ་ཡིན་ན། ད་ལྟ་འདི་ན་མནན་ས་ཅིག་འདུག་བ། འདི་མནན་བཞག་པ་ཡིན་ན་ནི་ཁྱེད་རང་ལ་མུ་མཐུད་དུ་དབྱིན་ཇི་གི་སློབ་ཚན་འདི་ནས་སྦྱང་ཡ་རག་གི་རེད། ལགས་སོ། དེ་ནི་ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག་ལྷན་རྒྱས་སྐུ་ཁམས་བཟང་།